ཡ། དེའི་འཕྲོ་ནས་བྱིས་པ་ལེའུ་གསུམ་ཡོད་ལ། མོ་ནད་ལ་ལེའུ་གསུམ་ཡོད་ལ། བྱིས་པ་མོ་ནད་དང་དེ་ད། ལུས་དང་བྱིས་པ་མོ་ནད་དང་། ཡན་ལག་བདུན་གྱི་ནང་གི་གསུམ་པོ་ད། དེའི་འཕྲོ་ནས་དུག་ནད་གསོ་བའི་ལེའུ་གསུམ་ཡོད་ཀ། དེའི་འཕྲོ་ནས་གདོན་ལ་ལེའུ་ལྔ་ཡོད་ཀ། དུག་གསུམ་གདོན་ལྔ་ཟེར་ཀ། དེའི་འཕྲོ་ནས་ཚོད་མ་ལ་ཡང་ལེའུ་ལྔ་ཡོད་ཀ། འོ་དགེ་བ་གསོ་བ་བཅུད་ལེན་ན་ལེའུ་གཅིག་ཡོད་ཀ། རོ་ཙ་ལ་ད་ལེའུ་གཉིས་ཡོད་ཀ། སྐྱེས་པའི་རོ་ཙ་གསོ་བ་དང་བུད་མེད་བུ་བཙའ་བ། དེར་ཀ་ཧ་ནི་འོ་མན་ངག་བརྒྱད་ཀྱི་ནང་ན་དངོས་བསྟན་འདི་ཡོད་ནི། མན་ངག་བརྒྱད་ཀྱི་ནང་ན་མན་ངག་རྒྱུད་ཆེན་གྱི་ནང་ན་དངོས་སུ་བསྟན་ནས་ཡོད་ནི། ད་འོ་ཁོང་གི་ལེའུ་བརྩིས་ན་ར་དངོས་བསྟན་གྱི་ཡོད་ནོ་དེ་རེད་ཡ། དེ་ཡི་སྟེང་ན་ད་དངོས་བསྟན་གྱི་ཡོད་སོ་མན་ངག་བརྒྱད་དེ། དེ་མིན་ཚིག་གི་རྒྱུད་ཆུང་གསུམ་པོ། རྩ་བ་ཐུགས་རྒྱུད་དྲ་ཕྱི་མ་རྒྱུད་དྲ་བྱ་རྒྱུད་ཆའོ། འོ་དེ་ཆོ་ད་དངོས་བསྟན་གྱི་མེད་དྲ་སྤྱི་ཁྱབ་ཀྱི་ཡོད། རྒྱུད་ཆུང་གསུམ་པོ་དངོས་བསྟན་གྱི་མེད་དྲ་སྤྱི་ཁྱབ་ཀྱི་བརྗོད་བྱ་ཡན་ལག་བརྒྱད་པོ་ཡོད། ད་ལྟ་གསུང་གོ་ནི་ཁྱེད་རྣམ་པས་དེ་མོ་རེད། ཞེས་གསུངས་སོ། དེ་ལྟར་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་གླེང་སློང་རྣམ་གྲངས་རྣམ་པར་བཀོད་པའི་ལེའུ་སྟེ་གཉིས་པའོ། དེ་ད་གླེང་སློང་ཟེར་རི་ཐ་དོ་མདོ་གི་ནང་ན། ཁྱོད་ཀྱིས་སྨྲ་བ་གཞུག་གི་ཕྱིར་གཏམ་གྱི་གླེང་ནི་བདག་གིས་བསླང་། དེ་ནས་ད་གཏམ་གྱི་གླེང་མོལ་བྱེད་རྒྱུ་གི་སྔོན་དུ་གཞི་བསླང་བའི་ཚིག་ག་འཇུག་ག། དེ་ནས་གླེང་སློང་དེ་ནི་དེ་མོ་ཟིག་རེད། གླེང་སློང་རྣམ་གྲངས་རྣམ་པར་བཀོད་པའི་ལེའུ་སྟེ་གཉིས་པའོ། ད་དཔང་གཡོག་གི་རྒྱུད་བཞི་བོ་གི་མགོ་གི་གླེང་གཞི་ར་གླེང་སློང་གཉིས་ཀ་ད་བཤད་ཚར་སོང་ནི་རེད། ད་དཔང་གཡོག་གི་རྩ་བ་ཐུགས་རྒྱུད་ཀྱི་དངོས་གཞི་ངོ་མ་བོ་བཏང་ནས། རྩ་བ་ཐུགས་རྒྱུད་ཀྱི་དངོས་གཞི་ངོ་མ་བོ་འདི་ནས་ད་དཔང་གཡོག་གི་དངོས་སུ་འཇུག་གང་རེད་ན་གཞི་རྟགས་གསོ་བ་གསུམ་པོ་དངོས་སུ་འཇུག། ནད་གཞི། བརྟག་ཐབས། གསོ་ཐབས། དེ་གསུམ་པོ། ནད་གཞི་བརྟག་ཐབས་གསོ་ཐབས་དེ་གསུམ་པོ་དངོས་སུ་འགོད། དེ་ཡི་སྟེང་ན་ད། ད་འདི་ད། སྡོང་བོ་ལ་དཔེ་བཞག་གིས་གསུང་གི་ཡོད་ནི་རེད། སྡོང་བོ་ལ་དཔེ་བཞག་གིས་གསུང་གོ་ནོ་འདི། དཔེ་མྱ་ངན་མེད་པའི་ལྗོན་ཤིང་གི་ཚུལ་དང་སྦྱར་ནས་བཤད་གོ་ནོ་འདི། ཡིན་རྒྱུ་རྩ་བ་གསུམ་ཡོད་ནི་རེད། གནས་ལུགས་ནད་གཞིའི་རྩ་བ་དེ་ནི་གཞི་རྟགས་གསོ་བ་གསུམ་པོ་ནང་གི་གཞི་རེད། མི་ནད་མེད་ཅེས་བྱ་བའི་རིགས་དང་ནད་ཅན་གཉིས་ཀ་དེའི་ལ་ཁ་ན་སྡོང་བོ་གཉིས་ཡོད། དེ་ནས་ངོས་འཛིན་རྟགས་ཀྱི་རྩ་བ་དེ་ནི་གཞི་རྟགས་གསོ་བ་གསུམ་པོའི་ནང་གི་ནད་ལ་བརྟག་པ་ཡི་སྐྱེས་བུ། ལྷ་རྗེ་གི་ནད་ངོས་འཛིན་གོ་ནོ་རི་མོ་དེ་མོ་ཡོད་ཀྱི་རེད། གསོ་བྱེད་ཐབས་ཀྱི་རྩ་བ་དེ་ན་ད་སྨན་པའི་སྨན་ལས་གོ་ནོ་དེ་མོ་ཡོད་ཀྱི་རེད། ད་འདི་སྡོང་བོ་འདི་ཡིན་ད་མིན་ད་འདི་མྱ་ངན་མེད་པའི་ལྗོན་ཤིང་གི་ཚུལ་དུ་སྡོང་བོ་དེ་ག་དཔེ་བླངས་ནས་བཤད་དགོས་ནོ་གི་རྒྱུ་མཚན་འདི། ཁྱེད་རྣམ་པས་གཅིག་གོ་བཏང་ན་ཧ་གི། གདོང་འདྲེ་གི་ལོ་རྒྱུས་འདི་གཡུ་ཐོག་རྙིང་མ་གི་རྣམ་ཐར་ནང་ན་ཡོད་ནི། མཁས་པ་ཆེན་པོ་གཡུ་ཐོག་པ་དེ་བདུད་རྩི་སྨན་ཆང་གི་སྒྲུབ་པ་མཛད་ལས་བཞུགས་གོ་དུས་ཚ་ཚོ། མཁའ་འགྲོ་མ་བུད་མེད་དེ་ག་རུས་པའི་རྒྱན་ཆ་ཅན་ཟིག་དེ་མོ་ཟིག་ཕེབས་པས་ནི། གཡུ་ཐོག་ཆེན་པོ་ཁྱེད་ཡབ་ཡུམ་གཉིས་ཀ་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ལ་འགྱོ་དགོས་གསུངས་བཏང་ནས་མི་སྣང་བར་གྱུར་སོང་། དེ་ནས་གཡུ་ཐོག་ཆེན་པོ་ཡབ་ཡུམ་གཉིས་ཀ་རྫུ་འཕྲུལ་གྱི་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་བྱོན་དུས་ཐ་ཚོ་ལམ་ནས་བུད་མེད་ཅིག་ག་སྨན་གྱི་རྐྱལ་བ་ཟིག་ཕྲག་པ་ལ་བཀལ་ཡི། ལག་པ་གཡས་ས་དཔག་བསམ་གྱི་ཙན་དན་གྱི་སྡོང་བོ་ཡལ་ག་དང་བཅས་པ་ལོ་མ་མེ་ཏོག་འབྲས་བུ་དེ་མོ་ཟིག་བཟུང་བའི་ལ་ཁ་སྡོང་བོ་དེའི་ཐོག་ཏུ་ན་གསེར་བྱེ་མ་གི་ཁོ་དོ་བ་ཡི་དེ་ཀོ་ནི་དེ་མོ་རེད། དེའི་ལ་ཁ་དེ་ན་རྩ་བ་གསུམ་སྡོང་བོ་དགུ་ཡལ་ག་47་ཀ་རེད་ཡ། ཡལ་ག་45། ལོ་འདབ་224་རྒྱས་ཡོད་ནི་དེ་མོ་མེ་ཏོག་གཉིས། འབྲས་བུ་གསུམ་དང་བཅས་པ། སྨིན་ནི་ཟླ་བ་ནི་དེ་མོ་ཟིག་ཕྱག་ག་བསྣམས་ནི་མཁའ་འགྲོ་མ་དེ་མོ་ཟིག་ལག་པ་གཡོན་ས་ན་བྱང་ཆུབ་ཤིང་གི་སྡོང་བོ་གཅིག་ག་ལོ་འདབ་120་ཐམ་པ་ཡོད་ནི་ཟིག་ཁྱེར་འདུག་ནི་དེ་མོ་ཟིག་མཁའ་འགྲོ་མ་ཟིག་སྔུན་ན་བསུ་གི་ཡོང་ནི་མཁའ་འགྲོ་མ་དེས་འདི་གསུངས་ནི་རེད། གཡུ་ཐོག་ཡབ་ཡུམ་སྤྱན་མ་ཡེངས་པར་ངེད་ཀྱི་ལག་ན་ཐོགས་པའི་དཔག་བསམ་གྱི་སྡོང་བོ་འདི་གཉིས་ལ་གཟིགས་ཤིག་ལྟད་མོ་དང་དོན་ཆེ་བར་ཡོད་གསུངས། ཁྱེད་རྣམ་པ་མ་ཡེངས་ང་དོ་ལ་ངའི་ལག་གི་སྡོང་བོ་འདི་གཉིས་ཀ་ལྟ་ཡག་ཟིག་ཤེས་འདི་ལྟད་མོ་ར་ཡོན་ཏན་ཆེ་ཟིག་བརྗོད་ཀྱི་ཡོད་གསུངས། དང་མཛད་ནི་རེད། གཡུ་ཐོག་ཡབ་ཡུམ་གྱིས་སྡོང་བོ་དེ་གཉིས་ཀ་ལེགས་པར་གཟིགས་ཏེ་སྡོང་བོ་གཅིག་གི་སྟེང་ན་བླ་མ་སྨན་པའི་རྒྱལ་པོ། དེའི་འཕྲོ་ནས་འཁོར་བྱང་སེམས་གཉིས་ཀ་ལ་སོགས་པའི་འཁོར་རྣམས་ལ་རྩ་རྒྱུད་སྡོང་དུམ་གསུངས་ཡི་ཟླ་བ་ནི་དེ་མོ། སངས་རྒྱས་སྨན་བླ་ཟིག་གི་རྩ་རྒྱུད་སྡོང་དུམ་གསུངས་ཡི་ཟླ་བ་ནི་དེ་མོ་ཟིག་ སྣང་ནི་རེད། སྡོང་བོ་གཅིག་གི་ནང་ན་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་སྨན་པའི་ཆ་བྱད་ཅན་ཟིག་གི་བྱ་རྒྱུད་ཀྱི་སྡོང་དུམ་གསུང་བའི་སྡོང་ནི་དེ་མོ་ཟིག་གཟིགས་ནི་རེད། གཡུ་ཐོག་ག་ཡབ་ཡུམ་གྱི་སྡོང་འགྲེལ་གྱི་བཤད་པ་རྒྱས་པ་ཟིག་ཡར་ར་ཞུས་ནས། སྡོང་འགྲེལ་གྱི་བཤད་པ་རྒྱས་པ་ཟིག་ཁྱེད་ཀྱིས་ཅིག་གསུངས་ཟིན། གུ་རུ་རིན་པོ་ཆེ་ཡར་ར་ཞུས་རིས་ཐ་ཚོ། ད་སྡོང་འགྲེལ་འདིའི་མགོ་དེ་ནས་ཡོང་ནི་ཞེས་གསུངས་སོ། ཡང་དུས་རབས་12པ་གི་ནང་ང་གཡུ་ཐོག་གསར་མ་བྱོན་ནི་རེད། གཡུ་ཐོག་གསར་མ་གི་རྒྱུད་བཞི་འདི་འོར་གི་གསར་བསྒྲིགས་ཡི་ཁ་སྐོང་གི་ནང་དེ་རིགས་ཐ་ཚོ། སྡོང་འགྲེལ་འདི་ཡང་རྒྱུད་ཀྱི་དགོངས་དོན་ཐམས་ཅད་བདེ་བླག་ཏུ་རྟོགས་རྒྱུ་ལ། ད་སྡོང་འགྲེལ་འདི་ཡི་སྡོང་བོ་ལྟར་གསུངས་བཏང་ན་ཧྲ་གི། དེ་ནི་ཐབས་ལམ་ཉག་གཅིག་དགོངས་རྒྱན་འཛིན་ཐོག་ཨོ་རྒྱན་གྱི་སྨན་པ་ནུབ་ཕྱོགས་ཨོ་རྒྱན་ཡུལ་གྱི་སྨན་པ་སྐྱེས་བུ་མེ་ལྷ་ཕྱག་རྡུམ་གྱི་དྲུང་ནས། འདིའི་སྡོང་འགྲེལ་གྱི་སྡེ་སྐོར་ཕྱི་ནང་གསང་གསུམ་གྱི་མན་ངག་གསན་ནི་རེད། རྗེས་འབྲང་གི་ཕྱག་བཞེས་དར་སྤེལ་ཇི་ཆེ་བྱུང་རེད། དེ་ཚེ་ན་ད་རྗེས་འབྲང་གི་ཕྱག་བཞེས་འདི་དར་སྤེལ་ཆེ་གི་སོང་ནི་རེད། དེའི་རྗེས་སུ་རྒྱལ་དབང་ལྔ་པའི་སྐབས་བོད་རབ་བྱུང་11གི་ཆུ་ལུག་གི་ལོ། འབྲས་སྤུངས་ཕོ་བྲང་ནུབ་མ་དང་། ཤར་ཆེན་ལྕོག་ལ་སྨན་གྱི་སློབ་གྲྭ་གསར་འཛུགས་ཡེད་དུས་ཐ་ཚོ། སྡེ་སྲིད་སངས་རྒྱས་རྒྱ་མཚོས་ལྕགས་རི་རིག་བྱེད་གླིང་དུ། ད་སྨན་གྱི་གྲོང་ཁྱེར་དུ་གཟིགས་ཡི་ད་ལས་ནི་དེ་ནས། ད་ལྕགས་རི་འགྲོ་ཕན་གླིང་གི་དགོན་པ་དེ་བཏབ་ནི་རེད། དེ་རིང་ཡང་སྨན་གྱི་སྨན་ངོ་སྡོང་འགྲེལ་ལག་ལེན་ལ་སོགས་པ། སྡེ་སྲིད་སངས་རྒྱས་རྒྱ་མཚོས་ཡང་ཉམས་གོ་མ་བཞི་ག་གོང་འཕེལ་ཡི་སྔ་ན་མ་གྲགས་ནི་བྱུང་ནི་རེད། དེའི་རྫ་ནས་རབ་ཚེས་ལྕགས་ཕག་གི་ལོ། ལྕགས་ཕག་གི་ལོ་ལྕགས་རི་འགྲོ་ཕན་གླིང་གི་འཚོ་བྱེད་ད་མཁྱེན་རབ་ནོར་བུ་རེད། མཁྱེན་རབ་ནོར་བུ་འདི་འབྲས་སྤུངས་གི་སྨན་རྩིས་པ་ཡིན་དུས་ཐ་ཚོ། གཞུང་འགྲེལ་འདི་སྔོན་ན་གཞི་བཞག་གི་རྩ་རྒྱུད་ཀྱི་སྡོང་འགྲེལ་གསོ་རིག་རྒྱ་མཚོའི་སྙིང་པོ་རེད། ད་ནང་ལྟ་ངས་ཁྱེད་རྣམ་པ་ལུང་འདོན་ཟེར་གོ་ནོ་ད་ལྟ་གི་ངི་ལག་ལེན་ན་དེ་རེད། དེ་ཁོ་ཐུབ་ཤོག་གི་ད་དེ་ནི་ལྗོན་ཤིང་གི་དཔེ་སྦྱར་རེད། ལྟ་བ་སྡོང་བོ་ལ་སོགས་པ་རྣམ་གྲངས་ངེས་པ་ཅན་དག་ཏུ་བཀོད་པའི་བློ་ལ་མེད་ཐབས་མེད་ཟེར་ནས། ཁ་སང་གི་ཡིག་ཆུང་ནང་ན་འདི་བློ་ལ་མེད། སྨན་པ་དག་གི་བློ་ལ་མེད་ཐབས་མེད་གསུངས་ནི་རེད། དེ་གི་སྡོང་འགྲེལ་ད་སྨན་པ་དག་གི་བློ་ན་མེད་ན་ཆོག་ནི་མ་རེད། སྡོང་འགྲེལ་གི་ད་སྨན་གྱི་སྤྱི་ཁོག་ཁ་ཐུག་ལ་བློ་བཟུང་བཞག་ནི་རེད། དེ་གི་སྡོང་འགྲེལ་སྨན་པ་དག་གི་བློ་ན་མེད་ཐབས་མེད་གསུངས་ནི་རེད། ཡ། སྡོང་འགྲེལ་གི་དགོས་པ་ཆི་མོ་ཟིག་རེད་ན། དར་མོ་སྨན་རམས་པ་གི་བྱ་རྒྱུད་ཀྱི་འབྲུ་འགྲེལ་ལེགས་བཤད་གསེར་ཐུར་གི་ནང་ན། སྡོང་འགྲེལ་གྱི་ཕན་ཡོན་རང་ཉིད་ཤེས་རབ་ཀྱི་རྩལ་ཡངས་པོ་འབྱེད་བྱེད་ཀྱི་དགོས་པ་ར་སྐྱེ། གདུལ་བྱ་གཞན་ཟིག་རིགས་ཀ་སྡོང་འགྲེལ་བཞག་གི་དུས་ན་སྤྲོ་བ་སྐྱེ་ལས། ད་སྡོང་འགྲེལ་འདི་ད་འཇུག་དགོས་གི་འདུག་ལས། དེ་གི་དགོས་པ་ཁྱད་པར་ཅན་ཡོད་གསུངས། ཡང་སྡོང་འགྲེལ་གི་ལྡེའུ་གི་ཁ་དོག་ལ། ད་ཡང་ཟླ་བའི་འཁྲི་ཤིང་གི་ནང་ན། གསོ་བ་རིག་པའི་གཞུང་ལུགས་དམ་པ་ལས། བྱ་རྒྱུད་ཀྱི་བསྡུས་འགྲེལ་ལྡེའུ་ཚོན་མདོག་གང་ལ་གང་དགོས་ཀྱི་བརྗེད་བྱང་བཀོད་པ་ལས། རླུང་རྐྱང་བ་ལ་ལྡེའུ་ཆེ་བ་མདོག་སྔོན་པོ་ཅན། ཡལ་ག་གི་དུས་ཡང་དེ་ལས་ཆུང་བ་ཙམ་སྔོན་པོ། དེ་ལས་ཆུང་བ་ལོ་འདབ་སྔོན་པོ། དེ་མཚོན་ནས་ད་དུང་རླུང་མཁྲིས་བད་ཀན་ཆུ་བོ་ཡང་མདོག་དེ་ཡིན་འཇོག་དགོས། ད་བད་རླུང་ལྡན་པ་ལ་སྔོ་དཀར། ད་དེ་མོ་གི་རིགས་པ་གི། མཁྲིས་པ་རྐྱང་བ་ལ་མདོག་སེར་རོ། བད་ཀན་རྐྱང་བ་ལ་དཀར་རོ། འདུས་པ་ལ་སྨུག་གོ། ལུས་ཟུངས་ལྡན་གྱི་ནང་གི་ཤ་ལ་དམར་རོ། ཁྲག་ལ་དམར་སེར། ཚིལ་ལ་དཀར་རོ། རུས་པ་ལ་དཀར་རོ། རྟ་ནག་ལ་སྔོ་དམར། ཙག་ར་དཀར་རོ། སྐྲ་དང་སྤུ་ལ་ལྡེའུ་ནག་གོ། རྒྱུ་སྐར་ལ་ལྡེའུ་ལྗང་སྐྱ། ད་རིགས་པ་འདི་གི་མཚོན་ནས་ད་ལས་ལྡེའུ་གི་མདོག་པ་འདི་མོ་ཡིན་འཇོག་དགོས་དེ་མོ་གསུངས་ནི་རེད། ད་གང་ལྟར་བྱས་ཀྱང་དཔོན་གི་ད་གཞི་རྟགས་གསོ་བ་གསུམ་པོ་སྡོང་བོ་ལ་དཔེ་བཞག་ཡས་བྱ་རྒྱུ་རེད། ད་དེའི་མགོ་གི་སྡོང་བོ་གི་ལོ་རྒྱུས་འདི་ཁྱེད་རྣམ་པ་ཅིག་ཤེས་བཏང་ན་ད་འདི་ལོ་རྒྱུས་ཁུངས་ལྡན་ཡིན་ནོ་ར། ད་ལྟ་ར་འདི་མ་ཆད་ལ་ཡག་པ་ཡིན་བཞུགས་ཡོད་ནོ་འདི་ད་མཁྱེན་རབ་ནོར་བུ་ཁོང་གི་ཕྱག་རྗེས་རེད། མཁྱེན་རབ་ནོར་བུ་མི་བྱོན་གྱི་ན་འདི་ཆད་སོང་ནི་རེད། དེ་མོ། དེ་ལྟར་གསུངས་པའི་རྗེས་ཐོག་དེ་མ་ཐག་པ་དེ་ནས་དྲང་སྲོང་ཡིད་ལས་སྐྱེས་ཀྱིས་དྲང་སྲོང་རིག་པའི་ཡེ་ཤེས་ལ་འདི་སྐད་ཅེས་གསོལ་ཏོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལགས་ཟེར་ཡ་ར་ཞུས། གསོ་བ་རིག་པའི་རྒྱུད་སྡེ་རྣམ་པ་བཞི་བོའི་ནང་ནས་རྩ་བའི་རྒྱུད་ལ་ཆི་ཟིག་གིས་བསླབ་དགོས་ཟེར་ནས། རྩ་བའི་རྒྱུད་ལ་ཇི་ལྟར་བསླབ་པར་བགྱི། སློབ་འདི་སྨན་པའི་རྒྱལ་བའི་ཞལ་དུ་གསོལ་ཟེར་ནས་ཡ་ར་དྲི་བ་རེད། ཞེས་ཞུས་པ་རེད། ཐུགས་ཀྱིས་སྤྲུལ་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་གསུངས་ནས་ཁོང་གི་མཚན་ནས་བོས་ནས། དང་པོ་རྩ་རྒྱུད་མདོ་ཡི་གནས་བསྟན་པ་དེ་ནི་ད། ད་རྩ་བ་རྒྱུད་ཀྱི་སྤྱི་དོན་མདོར་བསྟན་པ་རེད་ཡ་འདི། རྩ་རྒྱུད་མདོ་ཡི་གནས་བསྟན་པ་འདི། རྩ་བ་ཐུགས་རྒྱུད་ཀྱི་སྤྱི་དོན་མདོར་བསྟན་པ། དང་པོ་རྩ་རྒྱུད་མདོ་ཡི་གནས་བསྟན་པ་དེ་ཀོ་ཆི་མོ་ཟིག་ཡིན་ནི་རེད་དེ་ཟེར་ན། རྒྱུད་བཞིའི་ངོ་བོ་དཔལ་ལྡན་རྩ་བའི་རྒྱུད་ཀྱི་མདོ་དོན་སྙིང་པོ་གནད་རྣམས་ཧྲིལ་གྱིས་དྲིལ་ཏེ་རྟོགས་སླ་བའི་ཕྱིར་མྱ་ངན་མེད་པའི་ལྗོན་ཤིང་སྟེ་དཔག་བསམ་ལྗོན་ཤིང་གི་དཔེ་རུ་བྱས་ནས་གསུངས་པ་འདི་ལ་ལུས་མདོར་བསྟན་གྱི་ཚུལ་དུ་རྩ་བ་ལྟ་བུ་གསུམ། ལུས་རྒྱས་བྱེད་ཀྱི་ཚུལ་དུ་སྡོང་བོ་ལྟ་བུ་དགུ། ཡན་ལག་མདོར་བསྟན་གྱི་ཚུལ་དུ་ཡལ་ག་ལྟ་བུ་47། ཡན་ལག་རྒྱས་བྱེད་ཀྱི་ཚུལ་དུ་ལོ་མ་224། ད་འདི་མོ་ཟིག་ཡོད་གསུངས། ཡང་དེའི་ནང་ནས་ད་རྩ་བ་གསུམ་ལ་འབྲས་བུའི་སྡོང་བོ་དགུ། སྐྱེས་བུའི་ཡལ་ག་47་ཏེ། ལོ་འདབ་204་གྱེས་པ་ཡིན་ཟེར་ནོ་ག་ད། རྩ་བ་ཐིག་བརྒྱད་ཀྱི་མདོར་བསྟན་འདི། རྩ་བ་ཐིག་བརྒྱད་ཀྱི་སྤྱི་ཁོག་ད་ག་རེད། ད་རྩ་བ་ཐིག་བརྒྱད་ཀྱི་ག་ཤེས་སོང་རེད། ད་རྩ་བ་ཐིག་བརྒྱད་ཤེས་སོང་ག་རེད། ད་རྩ་བ་གསུམ་པོ། ནད་གཞི་གཅིག་དོགས་པ་གཅིག་གསོ་ཐབས་གཅིག་གསོ་བ་གི་སྨན་སྣ་གཅིག་ད་དག་གསུམ་པོ་མིན་ནི་ཡོད་ནི་མ་རེད། རྩ་བ་གསུམ་པོ་དེ་རེད། གཞི་རྟགས་གསོ་བ་གསུམ་པོ། དེ་ལས་སྐྱེས་བུའི་ད་མྱ་ངན་མེད་པའི་ལྗོན་ཤིང་གི་དཔེ་བྱས་ནས་ད་ལུས་མདོར་བསྟན་གྱི་ཚུལ་དུ། ལུས་རྒྱས་བྱེད་ཀྱི་ཚུལ་དུ་སྡོང་བོ་དགུ། སྡོང་བོ་དེ་ཡལ་ག་མདོར་བསྟན་གྱི་ཚུལ་དུ་ཡལ་ག་47། ཡལ་ག་དེ་རྒྱས་བྱེད་ཀྱི་ཚུལ་དུ་ལོ་མ་224་བཞག་བཏང་ན་ད། ད་རྩ་བ་ཐིག་བརྒྱད་ཀྱི་མདོར་བསྟན་འདི། དེའི་མགོ་ན་ད་རྩ་བའི་མེ་ཏོག་འབྲས་བུ་ལྔ་རུ་སྨིན་ཏེ། རྩ་བའི་མེ་ཏོག་གཉིས་ར། འབྲས་བུ་གསུམ་ཧ་ར་ཚ་ར་ལྔ། ད་གསོ་ཚུལ་རྣམས་ཉམས་སུ་བླང་བའི་དགོས་པ། འབྲས་བུ་མངོན་པར་གསལ་བ་ལ། ནད་མེད་དང་ཚེ་རིང་གི་མེ་ཏོག་གཉིས། དེ་ལ་བརྟེན་ནས་ཆོས་ནོར་བདེ་བ་གསུམ་གྱི་འབྲས་བུ་གསུམ་སྨིན་ཚུལ་བཅས་གསུངས་པ་འདི་དག་རྩ་བའི་རྒྱུད་ཀྱི་སྡོམ་ཚིག་ལྟ་བུར་བསྟན་པ་ཡིན། འདི་དག་རྩ་བའི་རྒྱུད་ཀྱི་སྡོམ་ཚིག་བཤད་དེ་ནོ་ག་ནས་ད། རྩ་རྒྱུད་ཀྱི་སྡོམ་ངོ་མ་བོ། ག་ནས་གསུངས་དང་ཚར་སོང་ནི་རེད། དེ་ཉིད་རྒྱས་པར་སྤྲོ་ན་འདི་ལྟ་སྟེ་དེ་ནས་ད། རྩ་རྒྱུད་ཀྱི་མདོར་བསྟན་དུ། རྒྱས་པ་ཡིས་བཏང་ན། ད་འདི་མོ་འདི་རེད་གསུངས་ནི་རེད། རྣམ་པར་མ་གྱུར་པ་ལུས་ལ་མདོར་བསྟན་རྒྱས་བྱེད་དོན་བསྡུ་གསུམ། རྣམ་པར་གྱུར་པ་ནད་ལ་ཡང་ཚེ་སྲོག་ཡུན་རིང་དུ་གནས་ཐུབ་པ་ལ་སོགས་པ་ལུས་གནས་དང་། རྣམ་པར་གྱུར་པ་ལུས་ཚེ་སྲོག་དང་བཅས་ལ་གནོད་ཀྱང་གཏན་འཇོམས་པར་བྱེད་པ་ལ་སོགས་པའི་ཚུལ་དུ་མོ་དག་གི་བྱ་བྱེད་གཉིས་ཡོད་ཀ། ད་འདི་ནས་ད་ག་མོ་གི་རེད་ཡ། ད་རྩ་བ་གསུམ་པོ་འདི། ནད་ཀྱི་གཞི། ནད་ཀྱི་དོགས་པ། ནད་ཀྱི་གསོ་ཐབས། འདི་གསུམ་པོ་རྩ་བ་གསུམ་པོ་རེད། འདི་གསུམ་པོ་མ་ཐོས་ནས་གཞུང་གི་གསོ་རིག་འདི་བ་གི་ཡོད་རྒྱུ་མ་རེད། འཇིག་རྟེན་ཁམས་ན་ཡོད་རྒྱུ་མ་རེད། འཇིག་རྟེན་ཁམས་ན་ཡོད། དེ་ལྟ་ན་གཞི་དེ་མྱི་ཟིག་གི་ལུས་རྟེན་འདི་ད། ནད་གཞི་དེ་མྱི་ཟིག་གི་ལུས་རྟེན་འདི། མྱི་ཟིག་གི་ལུས་རྟེན་དེ་སྤྱི་ཁོག་བརྩིས་ནས་བཤད་ལས་སོང་ན། མྱི་ཟིག་གི་ལུས་རྟེན་དེ་ན་འོ་གནོད་བྱ་གནོད་བྱེད་25་ཡོད་ནི། གནོད་བྱ་གནོད་བྱེད་25་བོ་དེ་ཁིར་གེ་འཕེལ་ཟད་འཁྲུག་གསུམ་གི་མ་སོང་ན། ལུས་འདི་ཡུན་རིང་དུ་འཚོ་བར་བྱེད་པའི། ལུས་ལ་ཕན་འདོགས་པར་བྱེད་པའི་གནོད་བྱ་གནོད་བྱེད་25་དེ་ཡིན་ནི། ཨ་ཁ་དེ་ལུས་ལ་ཕན་འདོགས་བྱེད་དེ་ཡིན་ན། དེས་ན་དེ་ཉིད་ང་གནོད་བྱ་གནོད་བྱེད་25་ཚིག་ག་བཏགས་ནས་ཡ་བོ། གནོད་བྱ་10་ཐམ་པ་དེ་གནོད་པར་བྱེད་པའི་15། འོ་25་བོ་ཚིག་ག་གནོད་བྱེད་དེ་ཚིག་ག་བཏགས་ནས་ཡ་དེ་ནི། འོ་དེ་མོ་དེ་ཡིན་ནི་རེད། དེ་ཆི་ཟིག་ག་ཡིན་ནི་རེད་ན། འོ། སྟོན་པ་ཐུགས་རྗེ་ཅན་གྱིས་སྡུག་བསྔལ་ཤེས་རེ་བྱ་དེ་ཡོད་གོ་མོ། འུ་ཚོ་འདི་ཟག་བཅས་ཀྱི་ལས་ཟིག་རེད་མོ། འདི་སྡུག་བསྔལ་ལས་ཟེར་གི། འོ་གནོད་བྱ་གནོད་བྱེད་མི་ཟེར་ར་ཕན་བྱ་ཕན་བྱེད་འུ་ཚོ་འདི་ཟེར་ས་མི་འགྱོ། འུ་ཚོ་ལས་རྟེན་འདི་ཟག་བཅས་ཀྱི་ལས་ངན་པ་ཡིན་ཟེར་གི། འདི་ཕན་བྱ་ཕན་བྱེད་ཟེར་ས་མི་འགྱོ། དང་ཟིག་གི་འདིའི་མིང་རྒྱས་བཏགས་ནི་ཟིག་ཡིན། གནོད་བྱ་གནོད་བྱེད་འཕེལ་ཟད་འཁྲུག་གསུམ་གི་ལོག་སོང་ན་འོ་ནད་གི་ལོག་འགྱོ་ནི། འདི་ཁོ་གོ་འོ་འདི་ནད་ཟེར་ནས་མྱིང་བཏགས་བཏང་ནི། ནད་ཟེར་མྱིང་བཏགས་བཏང་ནི། ནད་མ་བྱུང་གོང་ང་ནད་ཀྱི་རྒྱུ་དེ་འོ་འབྲས་བུ་གི་མྱིང་བཏགས། འབྲས་མིང་རྒྱས་བཏགས་ནས་འོ་ནད་ཟེར་བཤད་བཏང་ན། དེ་གི་འོ་དེ་ཉིད་རྒྱས་པར་སྤྲོ་ན་ནད་དང་ལུས་ཟུངས་དྲི་མ་རྣམ་པ་གསུམ་ཟེར་རི་ཐ་དོ། འོ་ནད་ལ་15་ཡོད་ནི་རེད། ལུས་ཟུངས་ལ་བདུན་ཡོད་ནི་རེད། དྲི་མ་གསུམ་ཡོད་ནི་རེད། དེ་ལྟར་ཐ་དོ་ད་དེ་ཆོ་ད་ངོས་འཛིན་དགོས་ནི་རེད། དེ་མོ་ཟིག་རེད་ད། ལུས་འདིའི་ཕྱི་ནང་བར་གསུམ་ཐམས་ཅད་ན་ཡང་རྩུབ་གྲང་ཚ་སྲ་གཡོ་ལ་སོགས་པའི་ཆ་གང་ཡིན་པ་ཐམས་ཅད་ཀྱི་སྤྱི་མིང་ང་རླུང་ཟེར། ལུས་འདིའི་ཕྱི་ནང་ན་ཡང་རྩུབ་ཚ་སྲ་ད་གྲང་སྲ་ཕྲ་གཡོ་ལ་སོགས་པའི་ཆ་གང་ཡིན་པ་ཐམས་ཅད་ཀྱི་སྤྱི་མིང་ང་རླུང་ཟེར་ནི་རེད་ད་བཤད་ཀྱི། ལུས་འདིའི་ཕྱི་ནང་གི་སྣུམ་རྣོ་ཚ་ཡང་དྲི་མནམ་མཁྲེགས་གཤེར་ལ་སོགས་པ་གི་སྤྱི་མིང་ང་མཁྲིས་པ་ཟེར། སྣུམ་བསིལ་ལྕི་བརྟན་འཇམ་བརྟན་འབྱར་བག་གི་ཆ་གང་ཡིན་པ་དེ་ཐམས་ཅད་ཀྱི་སྤྱི་མིང་ང་བད་ཀན་ཟེར་བཏང་ནི། ནད་དེ་རྣམས་རང་བཞིན་དང་བྱེད་ལས་ཐ་དད་པའི་ད་མཚན་ཉིད་ཅན་ཡིན་ཟེར་ནས། ཁིར་གུ་རླུང་མཁྲིས་བད་ཀན་གསུམ་པོའི་རང་བཞིན་ར་ཁིར་ཆོའི་བྱེད་ལས་ར་འདིར་ད་ཐ་དད་པ་ཡིན། ཡང་རྣམ་པར་མ་གྱུར་པའི་ཟེར་ན་ནད་མེད་ཀྱི་དུས་རེད། རྣམ་པར་མ་གྱུར་པའི་དུས་ཀྱི་ནད་དེ་ཆི་ཟིག་ཡིན་ནི་རེད་ཟེར་ན། དོགས་པ་མང་གི་ནད་ཟེར་ནོ་རེད། དོགས་པ་མང་གི་ནད། ད་ཁྱོད་འཇིག་རྟེན་འཁོར་འདས་ཀྱི་ཆོས་ཐམས་ཅད་འདི་ཧ་ནི་ཧ་ར་དག་ནི་ཟིག་མིན་ནི་སི་ར་ངོ་ནི་ང་འདི་ཡིན་འདི་དག་ཡོང་ནི་ཟིག་མེད་ཀ་དེ་ནི། དེ་གི་ཁྱེད་རང་འདི་ཚོ་ཧ་ར་མྱིང་བཏགས་ཡོད། རླུང་མཁྲིས་བད་ཀན་གསུམ་པོ་དེ་ནི་དོགས་པ་མང་གི་ནད་དེ། ཡ། དེའི་འཕྲོ་ནས་དཔེ་བཞག་ནས་ཡིན་གྱི་ན། མྱེ་འབར་གོ་ནོ་གི་མྱེ་གི་རྒྱུ་དེའི་མྱིང་ང་ཤིང་དེའི་མྱིང་ང་བུད་ཤིང་ཟེར་ཀ། དེ་མིན་ན་འབུད་རྒྱུ་ཟེར་གི། དེ་མིན་ན་བུད་ཤིང་ཟེར་ཀ། ཨོ་ཡ། ད་དེ་འུ་དག་བཏང་ནོ་ད་ཨ་ན་མ་ན། དེ་མོ་རེད། ད་དེ་མིན་ན་ར་མེ་ཤིང་ཟེར་ཁ་རེད། དེ་མོ་ཟེར་ཀ་དེ་ན་འགྲོ་རེད། ཡ། ཀརྨ་རང་བྱུང་རྡོ་རྗེ་གི། རྣམ་པར་མ་གྱུར་ནད་མེད་དང་། རྣམ་པར་གྱུར་པ་ནད་ཅན་ནོ། དེ་རྣམ་པར་མ་གྱུར་པ་ནད་མེད་ཀྱི་དུས་རེད། རྣམ་པར་གྱུར་སོང་ནོ་ནད་ཅན་གྱི་དུས་རེད། དེ་ཡི་སྟེང་ན་ནད་དེ་དོགས་པ་མང་གི་ནད་ཟེར་ན། རྣམ་པར་མ་གྱུར་པའི་དུས་སྐབས་ཀྱི་རླུང་མཁྲིས་བད་ཀན་གསུམ་པོའི་མྱིང་ང་དོགས་པ་མང་གི་ནད་ཟེར། ཞེས་བཏགས་ཀྱི། རྐྱེན་དང་འཕྲད་སོང་ན། དཔེ་འཇོག་རྒྱུ་ན་འུ་ཟོ། མེ་ཤེལ་དང་ཉི་མ་གཉིས་ཀ་རྐྱེན་དང་འཕྲད་སོང་ན་མེ་གྱུར་གྱོ་ནོ། བུད་ཤིང་གི་དགྲ་མེད་པ་ལ་མེ་ཟེར་ནས་བཤད་བཏང་ནོ་དེ་ནི་འགྲོ་ཡིན་ནི། དཔལ་སྤུངས་པ་གི། རྣམ་པར་མ་གྱུར་པའི་སྐབས་ཀྱི་ནད་ནི། ལུས་གསོ་སྐྱེད་བྱེད་བྱེད་ཀྱི་རླུང་མཁྲིས་བད་ཀན་གསུམ་གྱི་སྤྱི་མིང་ཡིན། ལུས་འདི་དགོ་ནོ་རེད། དེ་ནད་དེ་མྱིང་ཆི་ག་བཏགས་ནི་རེད་ཟེར་ན། འབྱུང་འགྱུར་དུག་གསུམ་པོ་འཕེལ་ཟད་འཁྲུགས་གསུམ་གྱི་ལོག་ན་ནད་ཀྱི་འགྱོ་ནི་རེད། ལུས་སྲོག་ག་གནོད་དགོ་ནི་རེད། དེ་གི་ནད་ཟེར་ནི་རེད། དཔེར་ན། ཏིལ་མར་རང་ཉིད་མེ་འབྱུང་བའི་ཕྱིར་ཏེ་ཀ། ཏིལ་མར་རང་ཉིད་མེ་མ་ཡིན་ཀྱང་། ཤིང་ཚ་བའི་རྒྱུ་བྱེད་པ་ལྟ་བུ་ཡིན་ནི། ད་ཏིལ་གི་སྣུམ་དེ་མྱེ་འབར་བྱེད་ཡིན་ནོ་དེ་འདྲ་ལ། ད་འདི་འུ་ཆོས་ཧོང་གི་བཤད་གི་འདི་དགོ་ནི་མ་རེད་ཡ། འུ་འཇིག་རྟེན་ཕྱི་སྣོད་ཀྱི་འཇིག་རྟེན་འདི་དཔེ་ལོང་བ་གཏོང་ར་འུ་ལྟད་མོ་ལྟད་མོ་རེད་ནི། ཕྱི་སྣོད་ཀྱི་འཇིག་རྟེན་འདིའི་འབྱུང་བ་བཞི་བོ་འདི་མེད་ན་འུ་ཆོ་འཚོ་ཐུབ་མེད་ཀ། འུ་ཆོ་འདུག་ཐུབ་མེད་ཀ། འདུག་ཐུབ་མེད་ཀི། འུ་བཞི་ཀི་འཇིག་རྟེན་འདི་འཇིག་གོ་ཚ་ཐོག་འབྱུང་བ་འདི་འཇིག་གོ་ག། འབྱུང་བ་བཞི་བོ་འདི་འཇིག་གོ་ག། འུ་ད་དེ་དཔེ་དེ་ལྟར་དུ་རླུང་མཁྲིས་བད་ཀན་གསུམ་པོ་འདི་ལུས་ན་མེད་ན་མྱི་དེ་འཚོ་མི་ཐུབ་ཀ། བཞི་ཀི་ལུས་རྟེན་འདི་ཕྱི་སྣོད་ཀྱི་འཇིག་རྟེན་འཇིག་འཇིག་ནི་འཇིག་གོ་ཚ་ཐོག་རླུང་མཁྲིས་བད་ཀན་གསུམ་པོ་ད་དགྲ་ལངས་ནི་དེ་གི་འཇིག་གོ་ག། འོ་ཡ། དེ་གི་ད་འདི་མིང་བཞི་ལ་བཏགས་ནི་དོགས་པ་ནད་དེ་ནི། འདི་ནད་དེ་གི་བཏགས་ནི་རེད། ད་ཕྱིན་ཆད་ཅིག་གི་འདི་ན་ཁྱེད་ཚོ་རླུང་མཁྲིས་བད་ཀན་གསུམ་པོ་ནད་མ་བྱུང་གོང་ཟིག་གི་མྱིང་ང་ནད་བཏགས་བཞག་གོ་ཀ་ཟེར་ན། ད་ད་གི་འདིར་ཀ་དགོ་ནི་རེད། དེ་མོ་དེ་དགོ་ནི། ཡ་ནད་དང་དེའི་འཕྲོ་ལུས་ཟུངས་རེད། ད་ལུས་ཟུངས་ང་ད། ལུས་གི་ཚེ་སྲོག་གི་འུ་ཆོས་ལག་པས་འདི་ནས་བཟུང་བཏང་ན་འཛིན་པ་རེད་ལ། ཧ་ར་བསྐུལ་བཏང་ན་ཆེད་དུ་བཟུང་བ་བཟུང་བ་གཏོང་བྱེད་ཀྱི་དེ་ཟུངས་ཤུགས་དེ་ཟེར་དགོ་ག། ཟུངས་ཤུགས་ཟེར་ནོ་གི་སྒྲ་དེ་ལྟ་བུ་ཡིན་ནི་འུ་ལུས་འདི་ཡུན་རིང་གནོད་པ་མེད་པར་ཟུངས་ཤུགས་ཀྱི་ཟུངས་རེད་ཡ། དེ་གནོད་པ་མེད་པར་འཛིན་བྱེད་ཀྱི་ལུས་ཟུངས་བདུན་ཡོད་ནི། འོ་ཡ། ལུས་ཟུངས་བདུན་པོ་དེ་ད་ཆག་གི་ཡིན་སོང་ན། ལུས་ཟུངས་བདུན་པོ་དེའི་དྲི་མ་མ་ར་བུད་ནོ་ན་དྲི་མ་གསུམ་ཡོད། དེ་ཡི་སྟེང་ན་ད་ལུས་ཟུངས་བདུན་གྱི་ཁ་དྲི་མ་གསུམ་བཞག་བཏང་ན་10་ཐམ་པ་རེད་ལ། དེ་ཉིད་ན་གནོད་པར་བྱ་བའི་ཡུལ། གནོད་པར་བྱ་བའི་ཡུལ། གནོད་བྱ་གནོད་བྱེད་25་ཟེར་གོ་ནོ། གནོད་པར་བྱ་བའི་ཡུལ་10་ཐམ་པ་ཡོད་ནི། དེ་ཆོ་གནོད་བྱེད་སུ་ཡོད་ནི་རེད་ན། གནོད་བྱེད་ད་རླུང་མཁྲིས་བད་ཀན་གསུམ་པོ། རླུང་ལ་ལྔ། མཁྲིས་པ་ལ་ལྔ། བད་ཀན་ལ་ལྔ། ལྔ་གསུམ་15་བོ་དེ་ད་གནོད་བྱེད་15་རེད། གནོད་བྱ་10་ཐམ་པ་ལ་གནོད་བྱེད་15་ཡོད་ནི་རེད། འོ། གནོད་བྱེད་15་བོ་ཀ་འཕེལ་ཟད་འཁྲུགས་གསུམ་གི་མ་ལོག་ན་གནོད་བྱ་10་ཐམ་པ་བོ་རོགས་ཐུབ་ནི་རེད། ད་མི་ཐ་མལ་ནད་མེད་ཀྱི་གནས་སྐབས་ནས་འདུག་ཐུབ་ནི་ར། འོ་ཀ་ཆོ་གྲུབ་ཀ་བྱུང་སོང་ངས་ནི། འོ་འཕེལ་ཟད་འཁྲུགས་གསུམ་གི་ལོག་སོང་རེད། འོ་གནོད་བྱ་10་ཐམ་པོ་མ་བདེ་ཁོ་ཐག་ཆད་སོང་ནི་རེད། ད་རྒྱལ་བོ་རྒྱལ་ས་མ་བདེ་ན་སློང་ཉལ་ས་ར་བདེ་རྒྱུ་དགོས་ནི་མ་རེད་ད། ད་ཀ་ཆོ་གནོད་གཏོང་ནི་རེད། ད་གི་ད་གནོད་བྱ་གནོད་བྱེད་ཟེར་ནི་དེ་མོ་རེད་ཡ། ཡ། ད་དཔོན་གཡོག་གི་ད་ཅིག་རྒྱབ་ཤ་རྒྱས་བཤད་ཅིག་ན་རེ་ཟིག་ཡེ་ཁ་ཡི་གོ་ནི་རེད། ཡ། གཞུང་ཉིད་རེད། གཞུང་དངོས་ཀྱི་བརྗོད་བྱ་དེ་ད། ད་གི་ཆེ། གཞུང་དངོས་ཀྱི་བརྗོད་བྱ་དེའི་ནང་ནས། ད་དཔལ་ལྡན་དང་པོ་རྩ་བའི་རྒྱུད་དེ། དེ་ཡང་གསོ་བ་རིག་པའི་དོན་ཐམས་ཅད་མདོར་བསྡུས་པའི་གནས་རྒྱུད་བཞིའི་དང་པོ་དཔལ་ལྡན་རྩ་བའི་རྒྱུད་ཀྱི་དོན་མ་ལུས་པ། དཔེ་དོན་མྱ་ངན་མེད་པའི་ལྗོན་ཤིང་གི་ཚུལ་དུ་བཤད་དེ། སྦྱར་ཏེ་བཤད་པ། དེ་ལ་གནས་ལུགས་ནད་གཞིའི་རྩ་བ། མི་ནད་མེད་ཀྱི་བྱ་བའི་རིགས་དང་ནད་ཅན་སོགས་གཉིས། ངོས་འཛིན་རྟགས་ཀྱི་རྩ་བ་ལ་ཁ་ན་ལྷ་རྫས་ནད་ངོས་བཟུང་བ། གསུམ་པ་གསོ་བྱེད་ཐབས་ཀྱི་རྩ་བའི་ལ་ཁ་ན་སྨན་པའི་སྨན་བཟོ་བ་ལྟ་བུ་སྟེ་གསུམ། དེ་ལས་སྐྱེས་པའི་སྡོང་བོ་དགུའི། དགུ་ནི་གོང་དུ་བཤད་པ་དེ་དང་། རྣམ་པར་མ་གྱུར་པ་ལུས་ཀྱི་སྡོང་བོ་ལས་སྐྱེས། ནད་ཀྱི་ཡལ་ག་ལུས་ཟུངས་ཀྱི་ཡལ་ག་དྲི་མའི་ཡལ་ག་དང་གསུམ་བཤད་དང་ར། ད་རྩ་བའི་སྒྲོན་མེ་གི་ནང་ན། དེ་ལྟར་སྙིགས་མ་ལྔ་བོ་དེ་ཉིད་རོ་དྲུག་དང་ནུས་པ་བརྒྱད་དང་སྤྱོད་ལམ་གྱི་འཕེལ་ཞིང་འཁྲུག་པར་མ་གྱུར་བར་རང་རང་གི་ལྡང་ཚུལ་བཞིན་གནས་པས་འཕེལ་བར་འགྱུར་ཞིང་རེད། ད་རྣམ་པར་མ་གྱུར་བ་དང་གྱུར་པ་ལས་ལུས་ནི་གནས་དང་འཇོམས་པར་བྱེད་པ་ཡིན་ཟེར་ནོ་གི། དཔེ་འཇོག་ནས་བརྗོད་ན་ནད་ཟུངས་དྲི་མ་གསུམ་པོ་གནོད་བྱ་གནོད་བྱེད་ཀྱི་འཕེལ་ཞིང་འཁྲུག་སོང་གི་མ་སོང་བ་བསྡད་བཏང་ན་ལུས་ཐ་མལ་ལ་ཚེ་ཡུན་རིང་དུ་གནས་ནས། ད་ཚེ་དང་བསོད་ནམས་འཕེལ་བར་འགྱུར་ཞིང་། དེ་མིན་ན་ཡང་གནོད་བྱ་གནོད་བྱེད་དེ་འཕེལ་ཞིང་འཁྲུག་སོང་གི་སོང་ལོག་སོང་བས་དེ་ལས་ལྡོག་པ་ན་གནོད་པའོ། དེ་ནི་ད་རྩ་བའི་སྒྲོན་མེའི་ནང་ན་གསུངས་ནོ་དེ་ལྟར་ནད་ཀྱི་ཡལ་ག་ལས་སྐྱེས་པའི་15་དེ། ད་རླུང་ལ་ལྔ། མཁྲིས་པ་ལ།